སློབ་ཚན་19པ། ས་འགུལ་ཁྲོད་ཀྱི་ཕ་དང་བུ། 1989ལོར། ཨ་མེ་རི་ཀའི་ལོ་སན་ཅི་ལ་ས་འགུལ་ཆེན་པོ་ཞིག་བྱུང་ནས། དུས་ཚོད་སྐར་མ་4མ་འགོར་བའི་ཡུན་ལ། མི་འབུམ་3ལྷག་ལ་ཚད་མི་འདྲ་བའི་རྨས་ཕོག་པ་རེད། ཟང་ཟིང་ལང་ལོང་གི་ཁྲོད་དུ་ན་གཞོན་ཁྱོ་ག་ཞིག་གིས་རྨས་ཕོག་པའི་ཆུང་མ་བདེ་འཇགས་ཀྱི་གནས་ཤིག་ཏུ་སྐྱེལ་རྗེས། མྱུར་དུ་ལོ་7ལོན་པའི་བུའི་སློབ་གྲྭའི་ཕྱོགས་སུ་བརྒྱུགས། ནམ་རྒྱུན་བྱིས་པ་རྣམས་ཀྱི་དགོད་སྒྲས་ཁེངས་པའི་སློབ་ཁང་སུམ་ཐོག་དེ་སྐད་ཅིག་ཙམ་ལ་གྱང་ཆག་ཏུ་གྱུར་འདུག། དེའི་འཕྲལ་དུ་ཁོའི་མིག་རབ་རིབ་ཏུ་གྱུར་ཏེ། ཨ་མེན་ད། ངའི་གཅེས་ཕྲུག་ཅེས་སྐད་ཅོར་བརྒྱབ། ཁོས་པུས་མོ་སར་བཙུགས་ཏེ་སྐད་ཆེན་པོས་ཡུད་ཙམ་ངུས་རྗེས། གློ་བུར་དུ། དོན་དག་ཅི་ཞིག་བྱུང་ཡང་ང་ནམ་ཡང་ཁྱོད་དང་མཉམ་དུ་ཡོད་ཅེས། རྒྱུན་དུ་ཁོས་བུ་ལ་བཤད་པའི་སྐད་ཆ་དེ་ཡིད་ལ་དྲན་བྱུང་། དེ་བས་ཁོ་བློ་ཐག་རྦད་ཆོད་ཀྱིས་ཡར་ལངས་ཏེ་གྱང་ཆག་གི་ཕྱོགས་སུ་སོང་། བུའི་སློབ་ཁང་ནི་ཐོག་སོ་འོག་མའི་རྒྱབ་ཀྱི་གཡོན་ཟུར་ན་ཡོད་པ་ཁོས་ཤེས་པས་ཁོ་དེར་སོང་། ཁོས་གྱང་ཆག་གི་ཁྲོད་དུ་ས་སློག་པའི་དུས་སུ། བྱིས་པའི་ཁྱིམ་བདག་རྣམས་རྒྱུན་མི་ཆད་པར་གནས་དེར་ཡོང་། ཁོ་ཚོས་གྱང་ཆག་མཐོང་བས་རེ་ཐག་ཆད་དེ། ངའི་བུ་དང་ངའི་བུ་མོ་ཞེས་སྐད་ཆེན་པོས་ངུ་བཞིན་ཕྱིར་ལོག་པ་རེད། མི་ཁ་ཤས་ཡོང་སྟེ་ཁྱོ་ག་དེ་ཕྱིར་འཐེན་བཞིན། ད་འཕྱིས་སོང་། རེ་བ་མེད་ཅེས་ཟེར། ཁྱོ་ག་དེས་མི་སེམས་བཟང་དེ་དག་ལ་མིག་གིས་ཅེ་རེར་བལྟས་ཏེ། ང་ལ་རོགས་བྱེད་མཁན་སུ་ཡོད་ཅེས་དྲིས་མོད། ཁོ་ལ་ལན་འདེབས་མཁན་གཅིག་ཀྱང་མ་བྱུང་། ཁོས་མགོ་སྒུར་ནས་སྔར་བཞིན་ས་སློག་པ་རེད། མེ་གསོད་རུ་ཁག་གི་རུ་གཙོས་ཁོ་བཀག་ནས། ཉེན་ཁ་ཧ་ཅང་ཆེ། ནམ་ཡིན་ཡང་འབར་གས་བྱེད་སྲིད་པས་ཁྱོད་འདི་རུ་མ་འདུག་ཅེས་ཟེར། ཁྱོ་ག་དེས། ཁྱོད་ང་ལ་རོགས་བྱེད་དུ་ཡོང་བ་ཡིན་ནམ་ཞེས་དྲིས། ཉེན་རྟོག་པ་ཡོང་སྟེ། ཁྱོད་ཀྱི་སེམས་ཧ་ཅང་སྡུག་པ་ངས་ལོས་ཤེས། ཡིན་ཡང་འདི་ལྟར་བྱས་ན་ཁྱོད་ལ་ཉེན་ཁ་ཡོད་པས། ཁྱོད་མྱུར་དུ་ཡུལ་ལ་འགྲོ་རོགས་ཞེས་བཤད། ཁྱོད་ང་ལ་རོགས་བྱེད་དུ་ཡོང་བ་ཡིན་ནམ། མི་རྣམས་ཀྱིས་མགོ་གཡུག་པ་དང་སྨྲེ་སྔགས་འདོན་བཞིན་ཕྱིར་ལོག་པ་དང་། ཚང་མས་ཁྱོ་ག་འདིའི་བུ་མེད་སོང་བས་སེམས་སྡུག་ནས་ཤེས་པ་འཁྲུག་པ་རེད་སྙམ། ཡིན་ན་ཡང་། ཁྱོ་ག་དེའི་སེམས་སུ་རེ་བ་ཉག་གཅིག་མ་གཏོགས་མེད་དེ། བུ་ཆུང་གིས་ང་ལ་སྒུག་ཡོད་ཅེས་པ་དེ་ཡིན། ཁོས་དུས་ཚོད་8དང་། དུས་ཚོད་12དང་། དུས་ཚོད་24དང་། དུས་ཚོད་36རིང་ལ་གྱང་ཆག་བསློགས། མི་སུས་ཀྱང་ཁོ་མ་བཀག། ཁོའི་གདོང་ཡོངས་ལ་ས་རྡུལ་གྱིས་ཁེངས་ཤིང་མིག་གཉིས་དམར་བོར་གྱུར། ལྭ་བ་རལ་ནས་ཧྲུལ་པོར་གྱུར་པ་ཕར་ཞོག། གང་སར་ཁྲག་གིས་གང་སྟེ་བལྟས་ན་སེམས་སྡུག་པ་ཞིག་རེད། ཁོས་གྱང་ཆག་བསློགས་ནས་དུས་ཚོད་38ལ་སླེབས་དུས། གློ་བུར་དུ་གྱོ་མའི་ཆག་གྲུམ་གྱི་འོག་ནས་བྱིས་པ་ཞིག་གིས། ཨ་ཕ། ཁྱོད་ཡིན་ནམ་ཞེས་བོས་བྱུང་། ངའི་བུའི་སྐད་རེད། ཨ་མེན་ད། ངའི་གཅེས་ཕྲུག་ཅེས་ཁྱོ་ག་དེས་སྐད་ཅོར་བརྒྱབ། ཨ་ཕ། ངོ་མ་ཁྱོད་ཡིན་ནམ། ང་ཡིན། ང་ཨ་ཕ་ཡིན། ངའི་གཅེས་ཕྲུག། ངའི་སློབ་གྲོགས་ཚོ་ལ། སྐྲག་མི་དགོས། གལ་ཏེ་ངའི་ཨ་ཕ་གསོན་ཡོད་ན་ང་སྐྱོབ་ཏུ་ཡོང་ངེས་ཡིན་པར་མ་ཟད། ང་ཚོ་ཚང་མ་སྐྱོབ་ངེས་ཡིན་ཞེས་བཤད་ཡོད། རྒྱུ་མཚན་ནི་ཁྱོད་ཀྱིས་དོན་དག་ཅི་ཞིག་བྱུང་ཡང་ང་ནམ་ཡང་ཁྱོད་དང་མཉམ་དུ་ཡོད་ཅེས་བཤད་པ་དེ་ཡིན་ཞེས་ཟེར། གཅེས་ཕྲུག། ཁྱོད་ད་ལྟ་བདེ་ལགས་སམ། བྱིས་པ་གཞན་པ་ཇི་ཙམ་གསོན་ཡོད། འདི་ན་ང་ཚོ་སློབ་གྲོགས་14ཡོད་པ་ཚང་མ་གསོན་འདུག། ང་ཚོ་ཚང་མ་སློབ་ཁང་གི་གྱང་རྩ་ན་ཡོད། ཁང་ཀླད་བརྡིབས་རྗེས་ང་ཚོའི་གནས་འདི་ཟུར་གསུམ་མ་ཞིག་ཏུ་གྱུར་པས་ང་ཚོའི་སྲོག་ལ་སྐྱོན་ཅི་ཡང་མ་བྱུང་། ཁྱོ་ག་དེས་ཕྱོགས་བཞིར་བལྟས་ནས་སྐད་ཆེན་པོས། འདི་ན་བྱིས་པ་14ཡོད། ཚང་མ་གསོན་འདུག། མྱུར་དུ་ཤོག་དང་ཅེས་འུར་བརྒྱབ། ལམ་འགྲོ་བ་རྣམས་བརྒྱུགས་ནས་ཡོང་སྟེ་ཁོ་ལ་རོགས་བྱས། སྐར་མ་50་ཙམ་འགོར་རྗེས། ཁོ་ཚོས་ཁུང་བུ་ཞིག་བརྟོལ། ཁྱོ་ག་དེས་སྐད་འདར་ཞོར་དུ། ཨ་མེན་ད། མྱུར་དུ་སྒོར་ཤོག་ཟེར། མིན། ཨ་ཕ། སྔོན་ན་ངའི་སློབ་གྲོགས་ཚོ་འགྲོ་རུ་ཆུག། ཁྱོད་ང་དང་མཉམ་དུ་ཡོད་པས་ང་མི་སྐྲག། དོན་དག་ཅི་ཞིག་བྱུང་ཡང་ཁྱོད་ནམ་ཡང་ང་དང་མཉམ་དུ་ཡོད་པ་ངས་ཤེས་ཡོད། འགྲན་ཟླ་མེད་པའི་ཕ་བུ་འདི་གཉིས་སྤྲོ་སེམས་འཁོལ་བའི་ངང་ནས་ཕན་ཚུན་ལ་དམ་དུ་འཁྱུད་པ་རེད། སློབ་ཚན་19་པའི་ཐ་སྙད། རྨས། རྨས། གྱང་ཆག། གྱང་ཆག། རབ་རིབ། རབ་རིབ། བཀག། བཀག། རེ་ཐག་ཆད། རེ་ཐག་ཆད། ཆུས། ཆུས། འཁྲུག་པ། འཁྲུག་པ། ཆག་གྲུམ། ཆག་གྲུམ། སྐད་ཅོར། སྐད་ཅོར། ཆད། ཆད།